This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་ཚོ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་གི་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་ཀྱི་ཡོད། ང་བོད་རྒྱལ་ཡིན། དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོ་གི་བོད་ཟླ་2་པའི་ཚེས་པ་13་དང་ཕྱི་ལོ་2018་ཀྱི་ཟླ་བ་3་པའི་ཚེས་29། གཟའ་ཕུར་བུ་རེད། གཤམ་ནས་དེ་རིང་གི་ལས་རིམ་ཁག་རིམ་བཞིན་ངོ་སྤྲོད་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མ་ཡིན་ན། ཚན་རིག་དང་ནང་པའི་ལྟ་གྲུབ་ཀྱི་བར་གྱི་བརྗོད་གཞི་གི་ཐོག་ལ་བགྲོ་གླེང་གནང་ཡོད་པའི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་དང་། ད་ལྟ་ནས་ཡིན་ན་ས་གནས་གསར་འགོད་པ་གིས་བཏང་བའི་གནས་ཚུལ་ཞིག་གི་ནང་། བོད་མི་མང་སྤྱི་འཐུས་ཚོགས་གཞོན་ཡེ་ཤེས་ཕུན་ཚོགས་མཆོག་ནས། རྒྱ་གར་ས་གནས་སློབ་ཕྲུག་ཚོ་ལ་བོད་དོན་གྱི་སྐོར་ངོ་སྤྲོད་གནང་བའི་གནས་ཚུལ་ཟིག་ཡོད། ད་རྗེས་དེ་ཡིན་ན། མན་ཇུ་གོང་མ་ཡོང་ལིང་གིས་ལྕང་སྐྱ་རོལ་པའི་རྡོ་རྗེ་སྐུ་ན་གཞོན་དུས་པེ་ཅིན་དུ་གདན་དྲངས་ཏེ། ཁོང་གཉིས་ཀྱི་བར་ལ་མཆོད་ཡོན་གྱི་འབྲེལ་བ་ཐོག་མར་ཇི་ལྟར་བྱུང་བའི་སྐོར་རྒྱང་སྲིང་ཞུ་བ་ཞིག་དང་བཅས་རིམ་བཞིན་དེ་རིང་གི་ལས་རིམ་ཁག་ལ་གསན་རོགས་ཞུ། རྒྱ་གར་བྱང་ཤར་འབྲས་ལྗོངས་མངའ་སྡེ་གི་སྒང་ཏོག་ལ་རྟེན་གཞི་བྱས་པའི་རྣམ་རྒྱལ་བོད་ཀྱི་ཤེས་རིག་ཞིབ་འཇུག་ཁང་གི་གོ་སྒྲིག་གི་འོག་ཚན་རིག་དང་ནང་པའི་ལྟ་གྲུབ་ཀྱི་རྒྱལ་སྤྱིའི་ལྷན་ཚོགས་ཀྱི་ཉིན་གཉིས་པར། ཚན་རིག་གི་རྡུལ་ཚུལ་རིག་པ་དང་དབུ་མའི་ལྟ་བའི་བར་གྱི་འབྲེལ་བའི་བརྗོད་གཞི་གི་ཐོག་ལ་བགྲོ་གླེང་གནང་ཡོད་པ་རེད། འདི་གའི་སྒང་ཏོག་གསར་འགོད་པ་གིས་གནས་ཚུལ་བཏང་འབྱོར་བྱུང་བའི་ནང་། རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་ཀྱི་ལྟར། རྣམ་རྒྱལ་བོད་ཀྱི་ཤེས་རིག་ཞིབ་འཇུག་ཁང་གིས་ཐེངས་འདིའི་རྒྱལ་སྤྱིའི་བགྲོ་གླེང་ལྷན་ཚོགས་དེའི་ཐོག་རྒྱལ་བ་རིན་པོ་ཆེ་ལྷན་ཚོགས་སུ་ཆིབས་བསྒྱུར་གནང་རྒྱུའི་མཛད་འཆར་ཡོད་ན་ཡང་། ཁོང་ཐེངས་འདིར་ཆིབས་བསྒྱུར་གནང་ཐུབ་མེད་ཀྱང་། རྒྱལ་སྤྱིའི་བགྲོ་གླེང་ལྷན་ཚོགས་དེ་འཆར་གཞི་གཞིར་བཟུང་གིས་གོ་སྒྲིག་གནང་ཡོད་པ་མ་ཟད། དེར་མཉམ་ཞུགས་གནང་བར་རྒྱ་གར་དང་ཡོ་རོབ། ཨ་རི་ལ་སོགས་པའི་ཚན་རིག་པ་གྲགས་ཅན་ཁག་ཅིག་དང་། ནང་པའི་ལྟ་གྲུབ་ཀྱི་སྐོར་གྱི་མཁས་པ་མང་བོ་ཕེབས་ཡོད་པ་ལྟར། ཉིན་གཉིས་པ་གི་བགྲོ་གླེང་གི་ཐོག་ལ། ཚན་རིག་གི་རྡུལ་ཚུལ་རྣམ་གཞག་དང་། ནང་པའི་དབུ་མའི་ལྟ་གྲུབ་ཀྱི་སྐོར་ལ་མཁས་པ་སོ་སོ་གི་རྩོམ་ཡིག་སྒྲོག་སྦྱོང་དང་། ཕན་ཚུན་བསམ་ཚུལ་བརྗེ་རེས་གནང་ཡོད་པ་རེད། རྣམ་རྒྱལ་བོད་ཀྱི་ཤེས་རིག་ཞིབ་འཇུག་ཁང་ནི། འབྲས་ལྗོངས་ཆོས་རྒྱལ་སྐུ་ཐོག་12་པ་དཔལ་ལྡན་དོན་གྲུབ་རྣམ་རྒྱལ་གྱི་དགོངས་གཞི་གི་ལྟར། ཕྱི་ལོ་1956་གི་ལོ་ལ་བདག་ཅག་གི་སྟོན་པ་སྐུ་མྱ་ངན་ལས་འདས་ནས་མི་ལོ་2500་འཁོར་བའི་དུས་དྲན་གྱི་མཛད་སྒོ་ལ་ཆིབས་བསྒྱུར་གྱིས། བོད་ནང་ཕྱིར་ལོག་གནང་བའི་ལམ་ཞོར་དུ། ཕྱི་ལོ་1957་གི་ཟླ་བ་2་པའི་ཚེས་2་གི་ཉིན། རྒྱལ་བ་རིན་པོ་ཆེ་ཡིས་རྩིག་རྨང་བཏིང་བ་དང་། ཕྱི་ལོ་1958་ལོ་གི་ཟླ་བ་10་པའི་ཚེས་1་གི་ཉིན། སྐབས་དེའི་རྒྱ་གར་གྱི་སྲིད་བློན་ནེ་རུ་གིས་དབུ་འབྱེད་གནང་བ་ཞིག་ཡིན་པ་རེད། ཨ་མེ་རི་ཀའི་སྲིད་འཛིན་ཁྲོན་པི་ཡིས་བྱང་ཀོ་རི་ཡ་གི་དབུ་ཁྲིད་ཁིམ་ཇོང་ཨུན་ལ་ཐུག་འཕྲད་གནང་འདོད་ཡོད་ལུགས་གསུངས་ཡོད་པ་རེད། ཨ་མེ་རི་ཀའི་སྲིད་འཛིན་ཁྲོན་པི་ཡིས་གཟའ་ལྷག་པའི་ཉིན་ཊུ་ཝི་ཊར་དྲ་རྒྱ་བརྒྱུད་ལས། མདང་དགོང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་ས་ནས་བརྡ་འཕྲིན་ཞིག་འབྱོར་བའི་ནང་། ཁོང་དང་ཁིམ་ཇོང་ཨུན་རྣམ་གཉིས་བར་གྱི་མཇལ་འཕྲད་ཡག་པོ་བྱུང་ཚུལ་དང་། ཁིམ་ཇོང་ཨུན་གྱིས་ངེད་གཉིས་ཀྱི་བར་ལ་ཐུག་འཕྲད་གནང་རྒྱུར་མངོན་དུ་ཕྱོགས་ནས་ཡོད་ཅེས་བྲིས་ཡོད་ཀྱང་། སྟབས་མ་ལེགས་པ་ཟིག་བྱང་ཀོ་རི་ཡ་གི་ཐོག་ལ་དཔལ་འབྱོར་བཀག་སྡོམ་དང་འབྲེལ་བའི་གནོན་ཤུགས་མུ་མཐུད་ནས་སྤྲོད་ཀྱི་རེད་ཅེས་གསལ་འདོན་གནང་ཡོད་པ་རེད། ཡང་ཕོ་བྲང་དཀར་པོ་གིས་གཟའ་མིག་དམར་གྱི་ཉིན་རྒྱ་ནག་ཕྱོགས་ནས་ཞི་ཅིན་ཕིང་དང་ཁིམ་ཇོང་ཨུན་རྣམ་གཉིས་ཀྱི་མཇལ་འཕྲད་ཀྱི་སྐོར་འདི་ཕྱོགས་ལ་སྙན་སེང་ཞུས་ཟིན་པ་དང་། ང་ཚོ་གི་ངོས་ནས་གནོན་ཤུགས་གང་ཡོང་སྤྲོད་བཞིན་པའི་ཉེར་ལེན་ལ་བརྟེན་ནས། ད་ཆ་རྡུལ་ཕྲན་མཚོན་ཆ་གི་དཀའ་རྙོག་སེལ་ཐབས་སུ་འོས་ཤིང་འཚམ་པའི་གྲོས་མོལ་གྱི་ཁོར་ཡུག་ཟིག་བསྐྲུན་ཡོད་ཅེས་གསུངས་ཡོད་པ་རེད། བྱང་ཀོ་རི་ཡ་གི་དབུ་ཁྲིད་ཁིམ་ཇོང་ཨུན་གློ་བུར་རྒྱ་ནག་ཏུ་བསྐྱོད་ནས། སྲིད་འཛིན་ཞི་ཅིན་ཕིང་དང་ཐུག་འཕྲད་ཀྱི་སྐབས། བྱང་ཀོ་རི་ཡ་གི་རྡུལ་ཕྲན་གོ་མཚོན་གྱི་དཀའ་རྙོག་སེལ་ཐབས་ཀྱི་ཆེད་ལ། ཨ་མེ་རི་ཀའི་སྲིད་འཛིན་ཁྲོན་པི་དང་ཐུག་འཕྲད་གནང་རྒྱུའི་འདུན་པ་ཡོད་ཚུལ་གསུངས་ཡོད་པ། རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་ལས་ཁང་གིས་གཟའ་ལྷག་པའི་ཉིན་གནས་ཚུལ་སྤེལ་ཡོད་པ་རེད། ཡང་གསར་ལས་ཁང་དེས་སྤེལ་བའི་གནས་ཚུལ་གྱི་ནང་། ཁིམ་ཇོང་ཨུན་གྱིས་གལ་ཏེ་ལྷོ་ཀོ་རི་ཡ་དང་ཨ་མེ་རི་ཀས་ཕྱོགས་ཡོངས་ནས་བཟང་ཕྱོགས་ཀྱི་ཁོར་ཡུག་བསྐྲུན་པ་ཡིན་ན། ཞི་བདེ་བརྟན་ལྷིང་མིང་དོན་མཚུངས་པ་ཟིག་ཡོང་སྲིད་པ་རེད་ཅེས་གསུངས་ཡོད་གི། གསན་མཁན་རྣམ་པ་ཚོ། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་གི་ལས་རིམ་ཡིན། བོད་མི་མང་སྤྱི་འཐུས་ཚོགས་གཞོན་ཡེ་ཤེས་ཕུན་ཚོགས་ལགས་ཀྱིས་ས་གནས་རྒྱ་གར་གྱི་སློབ་ཕྲུག་ཚོ་ལ་བོད་དོན་གྱི་སྐོར་ངོ་སྤྲོད་གནང་བའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིས་རྡ་རམ་ས་ལ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་ཞུ། རྡ་རམ་ས་ལ་ས་གནས་འགོ་འཛིན་དང་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ནས་གོ་སྒྲིག་གནང་སྟེ། བོད་དོན་གོ་རྟོགས་སྤེལ་བ་གི་ལས་འཆར་གཞིར་བཟུང་། བོད་དོན་གྱི་སྐོར་ལ་འགྲེམས་སྟོན་དང་གཏམ་བཤད། ཡིག་ཆ་འགྲེམས་སྤེལ་བཅས་གནང་གི་ཡོད་པ་ལས། སྤྱི་ཟླ་3་པ་གི་ཚེས་པ་26་ཉི་མ་རྡ་རམ་ས་ལ་ས་གནས་སྦག་སུའི་གྲོང་གསེབ་ཏུ་རྟེན་གཞི་བཙུགས་པ། རྒྱ་གར་གྱི་འཛིན་རིམ་10་པ་གི་བར་ཡོད་པ་གི་སློབ་གྲྭ་ཟིག་གི་ནང་། རྒྱ་གར་བ་སློབ་ཕྲུག་ཚོར་བོད་དོན་གོ་རྟོགས་སྤེལ་ཡོད་པ་ལས། བོད་དོན་གྱི་ཐོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་ཡེ་ཤེས་ཕུན་ཚོགས་མཆོག་ཆེད་ཕེབས་ཀྱིས། བོད་ཀྱི་གནད་དོན་སྤྱི་དང་ཁྱད་པར་རྒྱ་གར་དང་བོད་བར་གྱི་འབྲེལ་ལམ་བཅས་ལ་གསུང་བཤད་གནང་ཡོད་ཅིང་། དེའི་སྐོར་སྤྱི་འཐུས་ཚོགས་གཞོན་ཡེ་ཤེས་ཕུན་ཚོགས་མཆོག་ནས་འགྲེལ་བརྗོད་གནང་དོན། གཅིག་ད་ལྟ་ང་ཚོ་བཙན་བྱོལ་ནང་ལ་བསྡད་ཡོད་པ། ཨ་ནི་རྒྱལ་བ་རིན་པོ་ཆེ་ད་ག་ལྟར་59་ནས་ང་ཚོ་རྒྱ་གར་ནང་ཕེབས་ནས་ད་ལྟ་དེ་རྡ་རམ་ས་ལ་ད་ལོ་བསྡོམས་ན་འདི་འགྲོ་གི་ཡོད་པ། ཨ་ནི་རྩ་བའི་འདི་རྒན་ལགས་ཚོ་དང་། ཁོང་གིས་ཁོང་དང་ལྷན་རྒྱ་གར་བ་གནད་ཡོད་མི་སྣ་གཏམ་བཤད་གནང་མཁན་ཁག་ཅིག་ཡོད་པ་ནས། རྒྱ་ནག་གིས་བོད་ནང་བཙན་འཛུལ་བྱས་པ་ལ་བརྟེན་ནས་རྒྱ་གར་ལ་དངོས་ཡོད་ཀྱི་ཉེན་ཁ་གང་འདྲ་ཡོད་པ་སོགས་གསུངས་ཡོད་ཅིང་། ཁོང་གིས་གཙོ་ཆེར་བོད་མི་ཚོ་བཙན་བྱོལ་དུ་བསྡད་ཡོད་པ་དང་། རྒྱལ་བ་རིན་པོ་ཆེ་ཕྱི་ལོ་1959་ལོར་རྒྱ་གར་ནང་བཙན་བྱོལ་དུ་ཕེབས་ནས་རྡ་རམ་ས་ལར་ལོ་ངོ་མང་པོ་ཕྱིན་ཡོད་པ། རྩ་བའི་དགེ་རྒན་དང་སློབ་ཕྲུག་ཁྱེད་ཚོས་ང་ཚོ་ལོ་50་ལྷག་རིང་གཟིགས་ཡོད་ན་ཡང་། དངོས་ཡོད་ཀྱི་གནད་དོན་ཞིབ་ཕྲ་མཁྱེན་གྱི་མེད་པ། བོད་མི་ཚོས་འདིར་ལས་འགུལ་སྤེལ་བཞིན་པ་དང་འཚོ་བ་སྐྱེལ་བཞིན་པ་གཟིགས་ཡོད་རུང་། དོན་དངོས་གནས་ཚུལ་ནི་བོད་ལ་རྒྱ་མིས་བཙན་འཛུལ་བྱས་པ་སོགས། བོད་དོན་དང་འབྲེལ་བའི་གནས་ཚུལ་ངོ་སྤྲོད་བྱས་ཡོད་ཅིང་། ཡང་ཁོང་གིས་རྒྱ་གར་དང་བོད་ཀྱི་འབྲེལ་བའི་སྐོར་ངོ་སྤྲོད་གནང་ལུགས་འགྲེལ་བརྗོད་གནང་རྒྱུར། ད་ལྟ་ག་ཚོད་ད་རྒྱ་གར་དང་བོད་ཀྱི་ས་འབྲེལ་ཙམ་མ་ཡིན་པ་གི་ཆོས་དང་རིག་གཞུང་དང་ཚོང་འབྲེལ་དང་རིག་གཞུང་ད་ག་ལ་སྐད་ཡིག་དང་ཨ་ནི་རྩ་བའི་སྔོན་མ་ད་ང་ཚོའི་མི་རྒྱུད་དེ་རྒྱལ་རྒྱུད་ཡིན་ཕྱིན་ནས་འབྲེལ་བ་ཡོད་པ་དེ་འདྲས། རྒྱ་གར་དང་བོད་ནི་ས་འབྲེལ་ཙམ་མིན་པར་ཆོས་དང་རིག་གཞུང་ཚོང་འབྲེལ་དང་རིག་གནས་སྐད་ཡིག་རྩ་བའི་སྔོན་མ་ང་ཚོའི་མི་རྒྱུད་དང་རྒྱལ་རྒྱུད་ཡན་ཆོད་ནས་འབྲེལ་བ་ཡོད་པ་ལོ་རྒྱུས་ཀྱི་ནང་མཇལ་རྒྱུ་ཡོད་ཅེས། དེ་ཚོ་གཙོ་བོ་རྒན་པ་དང་དགེ་རྒན་ཚོ་ཡོད་པའི་ངོ་སྤྲོད་ཅུང་ཙམ་དང་འབྲེལ། སློབ་ཕྲུག་ཚོའི་ཆེད་ལས་དཔེར་ན་བོད་ནང་ཕྲུ་གུ་ཚོར་ཤེས་ཡོན་གྱི་རང་དབང་མེད་པ་དང་། ལོ་15་ཡན་ཆད་ནས་བཟུང་རྒྱ་ནག་གཞུང་ལ་ངོ་རྒོལ་གྱི་སྐུ་ལུས་ཕུལ་གྱི་ཡོད་པ། ཁྱེད་ཚོར་རང་ལ་རང་དབང་གི་རྒྱལ་ཁབ་ཡོད་པ་དང་། སོ་སོར་སློབ་སྦྱོང་གི་གོ་སྐབས་ཡོད་ལ། སྔོན་མ་རྒྱ་གར་རང་བཙན་རྩོད་ལེན་བྱས་པ་དེའི་འབྲས་བུ་ད་ལྟ་ཁྱེད་རང་ཚོར་སྨིན་ཡོད་པ་དང་། དེར་བརྟེན་ད་ཆ་རྣམ་པ་ཚོར་ཡོད་པའི་གོ་སྐབས་གནད་འགག་ཡིན་པ། ལྷག་པར་ང་ཚོ་བོད་ཀྱི་སྐད་ཡིག་དང་མི་རིགས་རྒྱ་མིས་རྩ་མེད་བཟོ་གི་ཡོད་པ་དང་། ཁྱེད་ཚོར་སོ་སོ་ལ་རིག་གཞུང་ཕྱུག་པོ་ཡོད་པ་དང་ཧིན་དི་ཙམ་མ་ཟད། ས་གནས་དགའ་བདེ་གི་སྐད་དེ་ཧ་ཅང་གི་གནད་འགག་ཆེན་པོ་རེད། དེར་བརྟེན་ཡུལ་སྐད་དེ་གནད་འགག་ཡིན་པ་དང་། ང་ཚོ་བོད་ནང་སྤྱིར་བཏང་ཡུལ་སྐད་དང་རིག་གཞུང་གི་གནས་བབ་ཀྱི་ཐོག་དཔེར་ན་ཁྱེད་ཚོའི་རིག་གཞུང་རླབས་པོ་ཆེ་འདི་ལ་ཆ་མཚོན་ན། ཕྱི་མི་དེ་ཙམ་གྱི་མང་བོ་ཟིག་ཡོང་གི་ཡོད་ན་ཡང་སྲུང་སྐྱོབ་བྱེད་ཐུབ་ཀྱི་ཡོད་པ་དང་། དེ་ཚོ་ཧ་ཅང་གི་གནད་འགག་མཐོང་གི་འདུག་དོན་ནི། ང་ཚོར་དེའི་དཀའ་ངལ་འཕྲད་ཀྱི་ཡོད་པའི་ཚོར་བ་དེ་ཡོད་ལུགས། དེ་བཞིན་རྒྱ་གར་སློབ་ཕྲུག་ཚོས་བོད་མིའི་སློབ་གྲྭ་ཁག་གི་ནང་རྒྱུས་ལོན་ཆེད། ཕན་ཚུན་འབྲེལ་ལམ་དང་གདན་ཞུ་གནང་རེས་སོགས་བཀོད་སྒྲིག་བྱས་ན། ཕན་ཚུན་གྱི་བར་རྒྱུས་ལོན་ཡོང་བ་དང་བོད་དོན་རྒྱབ་སྐྱོར་གྱི་འབོད་སྐུལ་ཞུ་བ་བཅས་ངོ་སྤྲོད་གནང་སོང་ལ། ལས་འགུལ་འདི་རིགས་ནི་རྒྱ་གར་རྒྱལ་ཡོངས་སུ་སྤེལ་བཞིན་པ་གི་ལས་འགུལ་གྱི་ཆ་ཤས་ཤིག་ཡིན་པ་དང་། རྒྱ་གར་སློབ་ཕྲུག་ཚོའི་གཏམ་བཤད་ལ་ཉན་པ་ཙམ་མ་ཟད། བོད་དོན་སྐོར་གྱི་འགྲེམས་སྟོན་ལ་གཟིགས་ཞིབ་དང་རྒྱུས་ལོན་དྲི་བ་སོགས་ཀྱང་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། གསན་མཁན་རྣམ་པ་ཚོ། བྱང་ཀོ་རི་ཡ་གི་དབུ་ཁྲིད་ཁེམ་ཇོང་ཨན་གྱིས་གློ་བུར་དུ་རྒྱ་ནག་ནང་གཟིགས་སྐོར་གནང་བའི་ཐད་ལ་ལྕགས་མོ་མཚོ་གིས་དབྱེ་ཞིབ་དང་རྒྱང་སྲིང་བྱས་པར་གསན་རོགས་ཞུ། ཉིན་ཤས་ནས་ཕྱི་ལོགས་ཀྱི་གསར་འགྱུར་བརྒྱུད་ལམ་ཁག་ཏུ་བྱང་ཀོ་རི་ཡའི་དབུ་ཁྲིད་ཁེམ་ཇོང་ཨུན་ནས་རྒྱ་ནག་ནང་གསང་བའི་ངང་གཟིགས་སྐོར་བྱེད་བཞིན་པར་ཚོད་དཔག་བྱེད་བཞིན་པ་ལྟར། སྤྱི་ཚེས་28་ཉིན་རྒྱ་ནག་དང་བྱང་ཀོ་རི་ཡ་གཉིས་ཀའི་གཞུང་འབྲེལ་གསར་འགྱུར་ནང་གནས་ཚུལ་དེ་ངོས་ལེན་བྱས་ཡོད་པ་མ་ཟད། རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་འགྱུར་ནང་དུ། ཟླ་བ་འདིའི་ཕྱི་ཚེས་25་ནས་28་བར་བྱང་ཀོ་རི་ཡའི་དབུ་ཁྲིད་ཁེམ་ཇོང་ཨུན་ནས་རྒྱ་ནག་ནང་གཞུང་འབྲེལ་དངོས་མ་ཡིན་པའི་གཟིགས་སྐོར་གནང་ཡོད་ཚུལ་ཕྱིར་བསྒྲགས་བྱས་ཡོད་པ་དང་། དེར་རྒྱལ་སྤྱིའི་སྟེང་གསར་འགྱུར་བརྒྱུད་ལམ་ཁྱོན་ཡོངས་ནས་དོ་སྣང་ཤུགས་ཆེན་བྱེད་བཞིན་ཡོད། དེ་བཞིན་ཕྱི་ཚེས་28་ཉིན་ཨ་རིའི་ABC་བརྙན་འཕྲིན་ཁང་གིས་གནས་ཚུལ་དེའི་ཐད་འདི་ལྟར་བརྗོད་དོན། Mysterious meeting overseas, North Korean leader making that surprise visit to China in extreme secrecy, his first trip out of the country. བྱང་ཀོ་རི་ཡའི་དབུ་ཁྲིད་ཁེམ་ཇོང་ཨུན་གྱིས་གློ་བུར་དུ་རྒྱ་ནག་ནང་གཟིགས་སྐོར་གནང་བ་དང་། དེ་ནི་སྤྱི་ལོ་2011་ལོར་ཁོང་བྱང་ཀོ་རི་ཡའི་དབུ་ཁྲིད་ཆགས་པ་ནས་བཟུང་ཕྱིའི་རྒྱལ་ཁབ་ཏུ་ཕེབས་པ་ཐོག་མ་དེ་ཆགས་ཡོད་ཟེར། དེ་བཞིན་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་འགྱུར་ནང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་སྐུ་ལྕམ་ཕིན་ལི་ཡོན་ནས་བྱང་ཀོ་རི་ཡའི་དབུ་ཁྲིད་ཁེམ་ཇོང་ཨུན་དང་སྐུ་ལྕམ་རུའེ་སོ་ཅོ་གཉིས་ལ་ལྷག་བསམ་འཁོལ་བའི་ངང་སྣེ་ལེན་གཟབ་རྒྱས་བྱས་ཡོད་ཚུལ་དང་། ཁེམ་ཇོང་ཨུན་ནས་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་འབྲེལ་ལམ་ཇེ་ལེགས་སུ་གཏོང་ཆེད་ཡུལ་གཉིས་ཀྱི་དབུ་ཁྲིད་ཐུག་འཕྲད་བྱེད་འཆར་ཡོད་པ་དང་། དེ་བཞིན་ཨ་རི་དང་གྲོས་མོལ་གྱི་འདོད་པ་ཡོད་པའི་རྣམ་འགྱུར་བསྟན་ཏེ། ཀོ་རི་ཡ་ཕྱེད་གླིང་ཐོག་རྡུལ་ཕྲན་མཚོན་ཆ་གསར་མེད་ཀྱི་ཕྱོགས་སུ་འབད་བརྩོན་གྱི་རྣམ་འགྱུར་བསྟན་ཡོད་ཟེར། དེ་བཞིན་ཁེམ་ཇོང་ཨུན་ཐེངས་འདིར་རྒྱ་ནག་ཏུ་ཕེབས་པ་ནི་ཁོང་གིས་དབང་ཆ་བཟུང་བ་ནས་བཟུང་ཕྱི་རྒྱལ་དུ་ཕེབས་པ་ཐོག་མ་དེ་ཡིན་པས། བྱང་ཀོ་རི་ཡའི་གཞུང་འབྲེལ་གསར་འགྱུར་ནང་། ཁེམ་ཇོང་ཨུན་གྱིས་ཞི་ཅིན་ཕིན་ནས་ཕེབས་བསུའི་གསོལ་སྟོན་བཤམས་པའི་ཐོག་གསུང་བཤད་སྐབས་སུ། ཁོང་གི་ཐོག་མའི་གཟིགས་སྐོར་དེ་རྒྱ་ནག་འདེམས་འོས་པ་ཞིག་ཡིན་ཚུལ་དང་། དེ་ནི་མི་རབས་ནས་མི་རབས་བར་རྒྱུན་སྲིང་བྱས་ནས་ཡོང་བའི་བྱང་ཀོ་རི་ཡ་དང་རྒྱ་ནག་བར་གྱི་སྲོལ་རྒྱུན་གྱི་འབྲེལ་ལམ་དེ་རྒྱུན་མཐུད་བྱེད་རྒྱུ་ནི་ཁོང་གི་རླབས་ཆེན་གྱི་འོས་འགན་ཡིན་ཚུལ་བརྗོད་ཡོད་ཟེར། གནད་དོན་དབྱེ་ཞིབ་པའི་ནང་། བྱང་ཀོ་རི་ཡའི་དབུ་ཁྲིད་གློ་བུར་དུ་རྒྱ་ནག་ནང་གཟིགས་སྐོར་བྱས་པ་ལས་ཡུལ་གཉིས་བར་ཁ་སྔོན་དོ་ཕོག་ཤོར་བ་དེ་ཡང་བསྐྱར་རྒྱུན་ལྡན་དུ་འགྱུར་འདོད་དང་། དེ་ལས་ཨ་རིའི་སྲིད་འཛིན་ཁྲོམ་ཕུ་གི་མདུན་དུ་ལྷགས་པའི་ཕྱི་འབྲེལ་ཐད་ཀྱི་གདོང་ལེན་བྱེད་དགོས་པ་ཆགས་པ་མ་ཟད། རྒྱ་ནག་གིས་བྱང་ཀོ་རི་ཡའི་ཕྱོགས་ནས་གནད་དོན་གང་རུང་གི་ཐོག་ངེས་པར་དུ་རྒྱ་ནག་གི་མོས་མཐུན་བྱེད་དགོས་པ་ཞི་ཅིན་ཕིན་གྱིས་ཨ་མི་རི་ཀར་བརྡ་སྤྲོད་བཞིན་ཡོད་པ་རེད་ཟེར། ཨ་རིའི་སྲིད་འཛིན་ཁྲོམ་ཕུ་ནས་ཊུ་ཝི་ཊར་བརྒྱུད་གསུངས་དོན། ཁོང་ལ་ཞི་ཅིན་ཕིན་གྱི་བརྡ་འཕྲིན་འབྱོར་ཡོད་ཚུལ་དང་། ཞི་དང་ཁེམ་གཉིས་ཐུག་འཕྲད་ཡག་པོ་བྱུང་བ་དང་། ཁེམ་ནས་ཁོང་དང་ཐུག་འཕྲད་ལ་རེ་སྒུག་བྱས་ཡོད་ཚུལ། ཡང་དེ་དང་མཉམ་དུ་གསུང་རྒྱུར། ཡིད་སྐྱོ་བ་ནི་ངེས་པར་དུ་རིན་དོད་ཡོད་ཚུལ་བཏོན་ནས་མུ་མཐུད་དུ་བྱང་ཀོ་རི་ཡར་བཀག་སྡོམ་དང་གནོན་ཤུགས་སྤྲོད་ངེས་ཡིན་ཟེར། དེ་བཞིན་ཕྱི་ལོགས་ཀྱི་རྒྱ་སྐད་བརྙན་འཕྲིན་ནང་དུ་ཞི་ཅིན་ཕིན་དང་ཁེམ་ཇོང་ཨུན་གཉིས་ཐུག་འཕྲད་ཀྱི་སྐོར་འདི་ལྟར་གླེང་སློང་བྱས་ཡོད། 美国外交协会资深研究员斯考特·施耐德说，金正恩的闪电式访华表明了中国希望重新入局的努力。习近平不能接受自 ཨ་མི་རི་ཀའི་ཉམས་ཞིབ་པས་ཁེམ་ཇོང་ཨུན་གྱིས་གློ་བུར་དུ་རྒྱ་ནག་ནང་གཟིགས་སྐོར་བྱས་པ་ལས་རྒྱ་ནག་གིས་ཡང་བསྐྱར་འབད་བརྩོན་བྱས་ཏེ་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་གནད་དོན་གྱི་གྲོས་མོལ་ནང་གོ་གནས་འཛིན་འདོད་དང་། དེ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་ནས་འཛམ་གླིང་ལ་སྣེ་ཁྲིད་གནང་འདོད་ཀྱི་ཧམ་སེམས་དང་མཐུན་གྱི་ཡོད་ཅེས་འགྲེལ་བརྗོད་གནང་འདུག། གསན་མཁན་རྣམ་པ་ཚོ། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་གི་ལས་རིམ་ཡིན། ང་བོད་རྒྱལ་ཡིན། མུ་མཐུད་ནས་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ཡིན། རྒྱ་ནག་གི་བཙོན་འོག་ཏུ་ཡོད་པའི་ཐའེ་ཝན་གྱི་དམངས་གཙོ་དོན་གཉེར་བ་ཞིག་རྒྱ་ནག་གཞུང་གིས་འབྲེལ་གཏུག་གི་ཐོབ་ཐང་སྤྲོད་ཀྱི་མེད་ཚུལ་ཁོང་གི་བཟའ་ཟླས་གསུངས་ཡོད་པ་རེད། ཧྥ་རན་སིའི་གསར་ལས་ཁང་གིས་ཕྱི་ཚེས་28་ཀྱི་ཉིན་གནས་ཚུལ་སྤེལ་དོན་ལ་གཞིགས་ན། ད་ཆ་རྒྱ་ནག་ནང་བཙོན་འཇུག་མནར་གཅོད་མྱོང་བཞིན་པའི་ཐའེ་ཝན་དམངས་གཙོ་དོན་གཉེར་བ་ལི་མིན་ཁྲི་གི་བཟའ་ཟླ་ལི་ཁྲེང་ཡིན་གྱིས་ཐེངས་དང་པོར་བཙོན་ཁང་དུ་ཁོང་ལ་ཐུག་འཕྲད་དུ་བསྐྱོད་དེ། རྒྱ་ནག་གི་འབྲེལ་ཡོད་ཚན་པས་ལི་མིན་ཁྲི་ལ་གཞི་རྩའི་འབྲེལ་གཏུག་གི་ཐོབ་ཐང་སྤྲོད་ཀྱི་མེད་ཚུལ་གསུངས་ཡོད་པ་རེད། གོང་བརྗོད་ཐའེ་ཝན་གྱི་དམངས་གཙོ་དོན་གཉེར་བ་ཁོང་རྒྱ་ནག་ནང་སྲིད་དབང་མགོ་རྟིང་སློག་ཐབས་ཀྱི་ཉེས་མིང་གི་འོག་ན་ནིང་གི་ཕྱི་ཟླ་11་པའི་ནང་ཧུའུ་ནན་ཞིང་ཆེན་གྱི་ཁྲིམས་ཁང་ཞིག་ཏུ་ལོ་5འི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་པའི་གནད་དོན་དང་འབྲེལ་ནས་མཚོ་འགག་ཕན་ཚུན་གྱི་འབྲེལ་ལམ་སྡུག་ཏུ་ཕྱིན་ཡོད་པ་རེད། དམངས་གཙོ་དོན་གཉེར་བ་ཁོང་ན་ནིང་གི་ཕྱི་ཟླ་3་པའི་ཚེས་17་གི་ཉིན་རྒྱ་ནག་སྐམ་སར་འཛིན་བཟུང་བྱས་པའི་རྗེས། ཟླ་ངོ་འགའ་ཤས་ཀྱི་རིང་ལ་གནས་གང་ཞིག་ཏུ་བཀག་ཉར་བྱས་ཡོད་མེད་སོགས་ཕྱི་ཕྱོགས་ནས་ཤེས་རྟོགས་བྱུང་མེད་ལ། ཁོང་གི་བཙོན་འཇུག་ཉེས་ཆད་དེ་ལ་ངོས་ལེན་བྱེད་ཐུབ་མི་འདུག་ཅེས་ཐའེ་ཝན་གཞུང་ཕྱོགས་ནས་གསུངས་ཏེ། པེ་ཅིན་དང་ཐའེ་པེ་གི་བར་གྱི་འབྲེལ་བར་གནོད་པ་ཚབས་ཆེན་པོ་བསྐྱལ་ཡོད་ཅེས་ནན་གྱིས་བསྟན་ཡོད་པ་རེད། ལི་ཁྲེང་ཡིན་གྱིས་བཙོན་ཁང་གི་སྒེའུ་ཁུང་གི་ཟུར་ནས་ལི་མིན་ཁྲི་ལ་སྐར་ཆ་30་གི་རིང་ལ་སྐད་ཆ་བྱུང་ཚུལ་གྱི་སྐོར། ཁོ་མོ་རྒྱ་ནག་ནས་ཕྱིར་ལོག་སྐབས་ཐའེ་པེ་ཉེ་འཁྲིས་ཀྱི་གནམ་ཐང་ནས་གསར་འགོད་པ་ལ་གསུངས་ན། ཕྱི་ཚུལ་ནས་བལྟས་ན་ཁོང་གི་ལུས་པོ་བདེ་ཐང་ཡོད་པ་འདྲ་ཟིག་རེད། ཡིན་ཡང་ཁོང་ལ་ད་དུང་ཡང་སྨྲ་བརྗོད་དང་འབྲེལ་གཏུག་གི་གཞི་རྩ་གི་ཐོབ་ཐང་སྤྲོད་ཀྱི་མེད་ཚུལ་མངོན་གསལ་རེད་ཅེས་ཐེངས་དང་པོར་བཙོན་ཁང་དུ་ཁོང་ལ་ཐུག་འཕྲད་དུ་བསྐྱོད་པའི་རྗེས་སུ་འདི་ལྟར་གསུངས་པ་ཞིག་རེད། རོའི་ཊར་གྱི་གསར་འགོད་པ་གཉིས་ཀྱི་ཁྲིམས་རྩོད་པ་གིས་འབར་མའི་ཁྲིམས་ཁང་གིས་གྱོད་དོན་དེ་རྩིས་མེད་གཏོང་རོགས་ཞེས་འབོད་སྐུལ་བྱས་ཡོད་པ་རེད། རོའི་ཊར་གསར་ལས་ཁང་གིས་ཕྱི་ཚེས་28་ཀྱི་ཉིན་གནས་ཚུལ་སྤེལ་དོན་ལ་གཞིགས་ན། འབར་མའི་གཞུང་གིས་བཙོན་འཇུག་བྱེད་བཞིན་པའི་རོའི་ཊར་གྱི་གསར་འགོད་པ་གཉིས་གློད་གྲོལ་ཡོང་བར་གསར་འགོད་པ་དེ་གཉིས་ཀྱི་ཁྲིམས་རྩོད་པ་གིས་གཟའ་ལྷག་པའི་ཉིན་འབར་མའི་ཁྲིམས་ཁང་ལ་རེ་སྐུལ་བྱས་པ་དང་མཚུངས་སུ། གཞུང་ཕྱོགས་ནས་གསར་འགོད་པ་དེ་གཉིས་ཀྱིས་གཞུང་གི་ཡིག་ཆ་གསང་བའི་ཐོག་ནས་ཉར་ཡོད་པ་ཉེས་འཛུགས་བྱས་པ་དེ་ཏག་ཏག་ཁུངས་སྐྱེལ་ཐུབ་པའི་བདེན་དཔང་མི་འདུག་ཅེས་བརྗོད་ཡོད་པ་རེད། འབར་མའི་ཁྲིམས་ཁང་ཞིག་ནས་ད་ལོ་གི་ཕྱི་ཟླ་དང་པོ་ནས་བཟུང་བའི་གྱོད་དོན་དེའི་ཐད་ལ་ཉན་ཞིབ་བྱེད་འགོ་བཙུགས་ཡོད་པ་དང་། དེའང་མི་སེར་སྤེལ་བའི་དུས་སྐབས་ཀྱི་ཁྲིམས་ལུགས་གཞིར་བཟུང་གི་འོག་འགྲོ་རྒྱུ་ཡིན་སྟབས། གལ་ཏེ་ཉེས་པ་ཕོག་པ་ཡིན་ན་ལོ་14་གི་བར་གྱི་བཙོན་འཇུག་ཉེས་ཆད་ཕོག་འགྲོ་གི་ཡོད་པ་རེད། གསར་འགོད་པ་ཝ་ལུང་དང་ཁི་ཡོ་སོ་གཉིས་ནས་འབར་མའི་དམག་གིས་ཡུལ་དེའི་ཁ་ཆེའི་མི་རིགས་རོ་ཧིན་གྷ་ཞེས་པའི་ཐོག་ལ་དྲག་གནོན་བྱས་པའི་གནས་ཚུལ་ཁག་ཕྱི་ཕྱོགས་སུ་བསྒྲགས་པ་ཉེས་འཛུགས་བྱས་ནས་འཛིན་བཟུང་བྱས་པ་ཞིག་རེད། འབར་མའི་དབུ་ཁྲིད་ཨང་སང་སུའུ་ཅི་ལ་རྒྱབ་སྐྱོར་མཐའ་གཅིག་ཏུ་བྱེད་མཁན་བུད་མེད་ཁྲི་ཟེར་བ་ཁོང་འབར་མའི་སྲིད་འཛིན་དུ་འོས་འདེམས་བྱུང་ཡོད་པ་རེད། ཧྥ་རན་སིའི་གསར་ལས་ཁང་གིས་ཕྱི་ཚེས་28་ཀྱི་ཉིན་གནས་ཚུལ་སྤེལ་དོན་ལ་གཞིགས་ན། འབར་མའི་གྲོས་ཚོགས་ཀྱིས་གཟའ་ལྷག་པའི་ཉིན་འོས་འཕེན་གྱི་ལམ་ནས་བུད་མེད་ཕིན་ཁྲི་ཡུལ་དེའི་སྲིད་འཛིན་གསར་པ་ལ་འོས་འདེམས་བྱུང་བའི་ལམ་ནས་ཨང་སང་སུའུ་ཅི་གྱི་དབང་ཤུགས་ཇེ་བརྟན་དུ་བཏང་ཡོད་པ་རེད་ལ། ཁོང་ནི་དུས་རྒྱུན་ཨང་སང་སུའུ་ཅི་ལ་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་མཁན་གྱི་མི་སྣ་ཞིག་ཡིན་པའི་ཆ་ནས། གནད་འགག་ཅན་གྱི་གནད་དོན་གང་ཞིག་ཡིན་ཡང་ཨང་སང་སུའུ་ཅི་གྱི་ལག་ཏུ་ཚུད་ཡོད་པ་རེད། ལོ་འགའ་ཤས་ཀྱི་སྔོན། འབར་མའི་དམག་དཔུང་གིས་ཡུལ་དེའི་རྩ་ཁྲིམས་ལ་བཟོ་བཅོས་བྱས་པའི་ནང་། བུ་ཕྲུག་གང་རུང་ཕྱི་རྒྱལ་གྱི་མི་སེར་ཡིན་ན། དེའི་ཕ་མ་སྲིད་འཛིན་དུ་འདུག་ཆོག་པའི་ཐོབ་ཐང་མེད་པ་བཟོས་པའི་དབང་གིས། ཨང་སང་སུའུ་ཅི་གྱི་བུ་ཕྲུག་ཕྱི་རྒྱལ་གྱི་མི་སེར་ཡིན་པའི་སྟབས་ཀྱིས། མོ་རང་སྲིད་འཛིན་ལ་བསྡད་ན་འདོད་ཀྱང་འདུག་ཆོག་གི་མེད་པ་རེད། འབར་མའི་ཡུལ་དུ་སྲིད་འཛིན་གསར་པ་ཟིག་འོས་འདེམས་བྱེད་དགོས་དོན་ཡང་། ད་ལྟའི་ལས་ཐོག་སྲིད་འཛིན་ནད་མནར་གྱི་རྐྱེན་པས་གློ་བུར་དགོངས་པ་ཞུས་པའི་རྗེས་ཀྱི་གནས་ཚུལ་ཞིག་རེད། གསན་མཁན་རྣམ་པ་ཚོ། གཤམ་ནས་ལྕགས་མོ་མཚོ་གིས་རྒྱང་སྲིང་བྱས་པའི་གསར་འགྱུར་ཁག་ཅིག་ལ་གསན་རོགས་ཞུ། བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་རྒྱུའི་མཛད་སྒོ་ཞིག་རྡ་རམ་ས་ལར་འཚོགས་རྒྱུ་སྲིད་སྐྱོང་མཆོག་གིས་གསལ་བསྒྲགས་གནང་ཡོད་པ་རེད། འདི་གའི་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ནས་གནས་ཚུལ་བཏང་བ་ལྟར་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་པའི་བོད་མི་རྣམས་རྒྱ་གར་ནང་བཙན་བྱོལ་དུ་འབྱོར་ནས་འདས་པའི་ལོ་ངོ་60་ཙམ་གྱི་རིང་རྒྱ་གར་གཞུང་མང་གཉིས་ཀྱིས་བཙན་བྱོལ་བོད་མི་རྣམས་ལ་རྒྱབ་སྐྱོར་དང་མཐུན་རྐྱེན་གང་ལེགས་གནང་བར། དབུས་བོད་མིའི་སྒྲིག་འཛུགས་ནས་ད་ལོར་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་མཛད་སྒོ་དང་ལས་རིམ་མང་བོ་ཞིག་བསྒྲིགས་ཡོད་པའི་སྐོར། སྤྱི་ཚེས་28་ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསལ་བསྒྲགས་གནང་དོན། ད་གཞི་རྩའི་རྒྱ་གར་གཞུང་རྒྱ་གར་རྒྱལ་ཁབ་དང་རྒྱ་གར་མི་མང་ལས་ལྷག་བོད་དོན་དང་བོད་རྩ་དོན་ཆེད་དུ་བཀའ་དྲིན་ཆེ་བ་རྒྱལ་ཁབ་ག་བ་ཡིན་ནའི་ཡོད་མ་རེད། བཀའ་དྲིན་ཆེ་ཤོས་དེ་ཆགས་ཡོང་གི་ཡོད་རེད། དུས་རྟག་ཏུ་ལོ་རེ་རེ་ལོ་ལྟར་རེ་བཞིན་ང་ཚོའི་མཛད་སྒོ་ཁག་སྤྱིར་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་རྒྱུའི་མཛད་སྒོ་རྒྱས་པ་ཞིག་ད་ལོར་རྒྱ་གར་གྱི་རྒྱལ་ས་ལྡི་ལིར་འཚོགས་རྒྱུ་བྱས་ཡོད་ཅིང་། རྒྱ་གར་གཞུང་གིས་མཛད་སྒོ་དེའི་ཐོག་རྒྱ་གར་གཞུང་འབྲེལ་མི་སྣ་ཆེད་བཅར་གནང་མི་ཆོག་པའི་བཀའ་ཁྱབ་བཏང་བར་བརྟེན་ནས། བོད་མིའི་སྒྲིག་འཛུགས་ཀྱི་མཛད་སྒོ་དེ་བཞུགས་སྒར་རྡ་རམ་ས་ལ་ནས་འཚོགས་རྒྱུར་འགྱུར་བ་བཏང་བ་ཞིག་ཡིན་པ་དང་། དེ་ནི་མཛད་སྒོ་འཚོགས་སར་འགྱུར་བ་བཏང་བ་ལས་རྒྱ་གར་གཞུང་གིས་བོད་དོན་ཐད་རྒྱབ་སྐྱོར་སྔར་བཞིན་གནས་ཡོད་པ་ལས་འགྱུར་བ་གང་ཡང་ཕྱིན་མི་འདུག་ཅེས་སྲིད་སྐྱོང་མཆོག་གིས་མུ་མཐུད་དུ་གསུངས་ཡོད། དེ་མིན་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་རྒྱུའི་མཛད་སྒོ་རྒྱས་པ་དེ་ཟླ་བ་འདིའི་ཚེས་31་ཉིན་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་འཚོགས་འཆར་ཡོད་པ་རེད། ཞིང་གཤེགས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེའི་ཚ་མོ་ཉི་མ་ལྷ་མོ་ལགས་ཀྱིས་ཨོ་གླིང་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་ཆུང་ནང་ཉན་ཞིབ་སྐབས་གཏམ་བཤད་གནང་ཡོད་པ་རེད། ཨོ་གླིང་གུ་ཡངས་ཆབ་སྲིད་ཚོགས་པའི་གྲོས་ཚོགས་འཐུས་མི་དང་དེ་སྔ་བདེ་སྲུང་བློན་ཆེན་གནང་མྱོང་བ་སྐུ་ཞབས་ཁེ་ཝིན་ཨན་ཌི་རེ་སན་མཆོག་དབུ་བཞུགས་ཐོག་ཉན་ཞིབ་གནང་སྐབས་ཉི་མ་ལྷ་མོ་ལགས་ཀྱིས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ཐོག་མར་རྒྱ་ནག་གཞུང་གིས་ཉེས་མེད་འཛིན་བཟུང་བཀག་ཉར་བྱས་པའི་བརྒྱུད་རིམ་ངོ་སྤྲོད་དང་མཐར་རིན་པོ་ཆེ་མཆོག་རྒྱ་ནག་གི་བཙོན་དུ་སྐུ་གྲོངས་པའི་གནས་སྟངས་སོགས་གསུངས་པ་དང་འབྲེལ། ཨོ་གླིང་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་ནས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དམ་པ་ཁོང་འདས་གྲོངས་སུ་གྱུར་བའི་གནད་དོན་ཐད་ཞིབ་འཇུག་ཆེད་ངེས་པར་དུ་རྒྱ་ནག་ལ་རེ་འདུན་འདོན་དགོས་པའི་འབོད་སྐུལ་ཡང་བྱས་འདུག་དེ་བཞིན་ཉི་མ་ལྷ་མོ་ལགས་ནས་བོད་མི་མང་བོ་ཞིག་གིས་རང་ལུས་མེར་སྲེག་གཏོང་བའི་ལས་འགུལ་སྤེལ་དགོས་དོན་ནི་རྒྱ་ནག་གི་དམ་དྲག་ཅན་གྱི་སྲིད་ཇུས་འོག་བོད་མི་རྣམས་རང་ཉིད་ལ་དཀའ་སྡུག་ཅི་འདྲ་མྱོང་བཞིན་པའི་ཚོར་བ་རྣམས་ཕྱིར་རང་དབང་གི་ཐོག་ནས་འདོན་རྒྱུའི་ཐོབ་ཐང་རྩ་བ་ནས་མེད་པར་བརྟེན། ཁོང་རྣམས་ཨ་ཆད་ཨུ་ཐུག་བྱས་ནས་ལས་འགུལ་དེ་འདྲ་སྤེལ་བ་ཞིག་ཡིན་པ་སོགས་གསུངས་ཡོད། སྐབས་དེར་ཉན་ཞིབ་ཚོགས་གཙོ་སྐུ་ཞབས་ཁེ་ཝིན་ཨན་ཌི་རེ་སན་ནས་ཉི་མ་ལྷ་མོ་ལགས་ཀྱི་སྙིང་སྟོབས་ལ་བསྔགས་བརྗོད་གནང་བ་དང་འབྲེལ་བོད་དོན་ཐོག་མུ་མཐུད་དུ་རྒྱབ་སྐྱོར་གནང་རྒྱུའི་ཁས་ལེན་ཡང་གནང་ཡོད། གསན་མཁན་རྣམ་པ་ཚོ། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་གི་ལེ་ཚན་ཡིན། ང་བོད་རྒྱལ་ཡིན། དེ་རིང་གི་ཁ་བ་ཅན་གྱི་ལེ་ཚན་གྱི་ནང་དུ་མན་ཇུ་གོང་མ་ཡོང་ལེན་གྱིས་ལྕང་སྐྱ་རོལ་པའི་རྡོ་རྗེ་སྐུ་ན་ཆུང་དུས་པེ་ཅིན་དུ་གདན་དྲངས་ཏེ་ཁོང་གཉིས་ཀྱི་བར་ལ་མཆོད་ཡོན་གྱི་འབྲེལ་བ་ཐོག་མར་ཇི་ལྟར་བྱུང་བའི་ལོ་རྒྱུས་བསོད་ནམས་ཚེ་རིང་གིས་རྒྱང་སྲིང་ཞུས་པ་ཞིག་ལ་གསན་རོགས་ཞུ། ལྕང་སྐྱ་རོལ་པའི་རྡོ་རྗེ་ནི་ལྕང་སྐྱ་སྐུ་ཕྲེང་བརྒྱད་བྱོན་པའི་ནང་ནས་ང་ཚོས་རྒྱུན་དུ་གླེང་བཞིན་པ་དང་ཆ་རྒྱུས་ཆེ་བའི་ལྕང་སྐྱ་སྐུ་ཕྲེང་གསུམ་པ་དེ་རེད། ད་ལྟའི་དུས་སྐབས་སུ་ཁོང་གི་སྐོར་ནི་དགོན་པ་དང་གྲྭ་བ་ཙམ་མ་ཟད་སློབ་གྲྭ་གི་སློབ་མ་དང་ཐ་ན་བརྙན་འཕྲིན་དང་དྲ་རྒྱ་སོགས་གསར་འགྱུར་བརྒྱུད་ལམ་ཁག་གིས་ཀྱང་དོ་སྣང་བྱེད་ས་ཞིག་ཏུ་གྱུར་ཡོད། ཐེངས་འདིའི་འཆད་ཁྲིད་སྒྲོན་མེ་ལེ་ཚན་དུ་ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་ཚེ་རིང་འགྱུར་མེད་ལགས་ཀྱིས་ང་ཚོ་ལ་བོད་ཀྱི་ལོ་ཙཱ་བའི་མི་འདྲའི་ལེ་ཚན་ལས་ལྕང་སྐྱ་རོལ་པའི་རྡོ་རྗེ་སྐོར་འཆད་ཁྲིད་གནང་གི་ཡིན་པས་ཁྱེད་ཀྱིས་གསན་གཟིགས་གནང་བར་དགའ་བསུ་ཞུ། གཟིགས་མོ་བ་ལྷན་རྒྱས་བཀྲ་ཤིས་བདེ་ལེགས། དེ་རིང་ཡང་ང་ཚོ་མུ་མཐུད་ནས་ལོ་ཙཱ་བའི་མི་འདྲའི་འཆད་ཁྲིད་ཀྱི་ལེ་ཚན་ནང་གི་ད་ལྕང་སྐྱ་རོལ་པའི་རྡོ་རྗེ་སྐོར། འདི་ནི་ཁམས་པའི་བརྙན་འཕྲིན་ཁང་གི་འཆད་ཁྲིད་སྒྲོན་མེ་ཞེས་པ་དེས་གོ་སྒྲིག་བྱས་པའི་ལྕང་སྐྱ་སྐུ་ཕྲེང་གསུམ་པ་རོལ་པའི་རྡོ་རྗེ་ཚང་གི་སྐོར་རེད། ལྕང་སྐྱ་རོལ་པའི་རྡོ་རྗེ་ཚང་གི་སྐོར་ལ་ད་སྐབས་སྤྱི་ཚོགས་ཁྲོད་དུ་འདི་འདྲའི་དོ་སྣང་ཞིག་བྱེད་པ་དེར་རྒྱུ་མཚན་སྣ་ཚོགས་ཤིག་ཡོད་སྲིད་ཀྱི་རེད། སྤྱིར་བོད་ཀྱི་ནང་ཆོས་དང་ལོ་རྒྱུས་ལ་དོ་སྣང་ཅན་ཞིག་ཡིན་ཚེ་ལྕང་སྐྱ་རོལ་པའི་རྡོ་རྗེ་ཚང་གི་སྐུ་ཚེའི་ལོ་རྒྱུས་ཀྱི་སྐོར་མི་ཤེས་མཁན་ཞིག་ཡོད་མི་སྲིད་པ་མ་ཟད། ད་དུང་ཁོང་གི་གསུང་རྩོམ་དང་ལྟ་གྲུབ་བཅས་ཀྱི་ཐོག་ནས་རྒྱུས་ཡོད་པ་ཙམ་མ་ཟད། དོགས་སློང་དང་དགག་བཞག་བྱེད་མཁན་དེ་འདྲའང་ཡོད་ངེས་རེད། ཡིན་ནའང་ལེ་ཚན་འདིས་གཙོ་བོར་ཡིག་ཐོག་དང་ཤོག་ཐོག་ཏུ་ལུས་པའི་ཤེས་བྱ་རྣམས་གང་ཐུབ་ཐུབ་ཀྱིས་མང་ཚོགས་ཀྱི་ཁྲོད་དུ་ངོ་སྤྲོད་བྱེད་པར་དམིགས་བཞིན་ཡོད་ཅིང་། རླུང་འཕྲིན་གྱི་ལེ་ཚན་འདི་ལྟ་བུ་བརྒྱུད་དེ་སྔོན་བྱོན་གྱི་བླ་མ་སྤྲུལ་སྐུ་དང་མཁས་ཆེན་དམ་པ། སྐྱེས་བུ་དམ་པ་བཅས་ཀྱི་མི་ཚེ་གི་མཛད་རྗེས་མདོར་བསྡུས་རེ་རྒྱུས་ལོན་བྱེད་པའི་གོ་སྐབས་ལྡན་པ་ནི་རིག་གནས་ཀྱི་འཚོ་བའི་ལོངས་སྤྱོད་ཅིག་ཏུ་འགྱུར་སྲིད་པ་རེད། དེ་ཡང་ཁོང་གི་སྐུ་ཚེ་གི་སྟོད་ཀྱི་རྣམ་ཐར་ཅུང་ཟད་ཙམ་ཞིག་ངོ་སྤྲོད་བྱས་ན། ལྕང་སྐྱ་རོལ་པའི་རྡོ་རྗེ་ཚང་ནི་1717་གི་ལོར་མདོ་སྨད་ཙོང་ཁ་གི་ཕྱོགས་སུ་རྒྱ་བོད་འདྲེས་མ་གི་ས་ཆ་ལིའང་ཇུ་ཞེས་པའམ་དེང་སང་ཝུ་ཝེ་ཟེར་བ་དེར་སྐུ་འཁྲུངས་ཤིང་། དགུང་ལོ་4་བའི་ཐོག་ཀུན་མཁྱེན་འཇམ་དབྱངས་བཞད་པ་འཇིགས་མེད་དབང་པོ་ཚང་གིས་ལྕང་སྐྱ་སྐུ་གོང་མའི་སྤྲུལ་སྐུར་ངོས་འཛིན་མཛད་ནའང་། སྐབས་དེར་སོག་པོ་གི་དབང་སྟོབས་ཆེན་ཞིག་གི་བུ་ལྕང་སྐྱ་གི་སྤྲུལ་སྐུ་ཡིན་པར་བསྒྲགས་པའི་རྐྱེན་གྱིས་རེ་ཞིག་བར་ཆད་བྱུང་སྟེ་མན་ཇུ་གོང་མར་ཞུ་མ་ཐུབ་པར་འགོར་འགྱངས་བྱེད་དགོས་བྱུང་བ་རེད་ཟེར། ཁ་ཤས་ཀྱིས་བཤད་ན་ལྕང་སྐྱ་རོལ་པའི་རྡོ་རྗེ་ཚང་གི་རིགས་ནི་ཧོར་གྱི་ཁོངས་སུ་གཏོགས་པའི་བཤད་ཚུལ་ཡང་ཡོད་ཅིང་། ཁོང་གི་གདན་ས་ནི་དགོན་ལུང་དགོན་པ་ཡིན། སྐབས་དེར་ཐུའུ་བཀྭན་ཆོས་ཀྱི་རྒྱ་མཚོ་གིས་ཐུགས་ཁུར་མཛད་དེ་མན་ཇུ་གོང་མར་ཡང་སྲིད་ཀྱི་སྐོར་སྙན་སེང་ཞུས་ནས་ཆུང་སྲིད་རིན་པོ་ཆེ་དགོན་ལུང་དགོན་པའི་ལྕང་སྐྱ་བླ་བྲང་དུ་གདན་འདྲེན་ཞུ་ཐུབ་པ་རེད། ཡིན་ནའང་ཅང་མ་འགོར་བར་1723་གི་ལོར། མཚོ་སྔོན་ས་ཁུལ་གྱི་སོག་པོ་གི་དཔོན་པོ་ཆོས་དབང་བློ་བཟང་བསྟན་འཛིན་སོགས་ཀྱིས་མན་ཇུ་གོང་མར་ངོ་ལོག་རྒྱག་པའི་དུས་ཟིང་བསླངས་པ་དེ། ཅང་ཅུན་ཀུང་ཉན་ཀང་ཡོ་སོགས་ཀྱིས་ཆམ་ལ་ཕབ་ཅིང་། དུས་ཟིང་དེ་དང་འབྲེལ་བ་ཡོད་པའི་དགོན་སྡེ་མང་བོར་མན་ཇུ་གོང་མའི་བཀའ་ཆད་ཕོག་ཅིང་། དགོན་ལུང་དགོན་པ་ཡང་སྐབས་དེར་ཤུལ་མེད་དུ་བརླགས་ཏེ། ལྕང་སྐྱ་སྤྲུལ་སྐུ་དགོན་ལུང་དགོན་པ་ནས་ཉིན་ལམ་གཉིས་ཙམ་གྱི་ས་ན་ཡོད་པའི་མཆོད་རྟེན་ཐང་དགོན་པ་གི་ཉེ་འདབས་ཀྱི་ནགས་གསེང་ཞིག་ཏུ་ཡིབ་ནས་བཞུགས་དགོས་པར་གྱུར་ཡོད། སྐབས་དེར་མན་ཇུ་གོང་མ་ཡུང་ཀྲིན་གྱིས་རྒྱལ་སྲིད་བཟུང་ནས་ལོ་གཉིས་པ་ཡིན་ཞིང་། ཁོང་གིས་ལྕང་སྐྱ་རིན་པོ་ཆེ་སྐུ་གོང་མའི་མདུན་ནས་བཀའ་ཆོས་ཞུས་མྱོང་ཡོད་པས། ཁོང་ལ་དད་པ་དམིགས་བསལ་ཞིག་ཡོད་སྟབས། སྤྲུལ་སྐུ་ཆུང་སྲིད་རིན་པོ་ཆེ་ལ་དུས་ཟིང་གི་ཁྲོད་ནས་བར་ཆད་བྱུང་མི་ཡོང་ངམ་བསམ་ནས། ཉན་ཀང་ཡོ་སོགས་ལ་ལྕང་སྐྱ་རིན་པོ་ཆེ་གི་ཡང་སྤྲུལ་རྒྱལ་ས་པེ་ཅིན་དུ་གདན་འདྲེན་ཞུ་དགོས་པའི་བཀའ་ཕབ་པ་ལྟར་གདན་དྲངས་པ་རེད། འདིའི་སྐོར་ཐུའུ་བཀྭན་ཆོས་ཀྱི་ཉི་མས་བརྩམས་པའི་ལྕང་སྐྱ་རོལ་པའི་རྡོ་རྗེ་གི་རྣམ་ཐར་དུ་འདི་ལྟར་བྲིས་ཡོད། འདི་སྐབས་གོང་མ་ཡུང་ཀྲིན་ཆེན་པོ་རྒྱལ་སར་མངའ་བསྒྱུར་བའི་ལོ་ཕྱི་མ་ཡིན་ཞིང་། གོང་མ་འདི་ཉིད་སྔར་རྒྱལ་སར་མ་འཁོད་གོང་དུ་ལྕང་སྐྱ་གོང་མ་རྗེ་ངག་དབང་བློ་བཟང་ཆོས་ལྡན་ལས་ཟབ་རྒྱས་ཀྱི་ཆོས་མང་དུ་གསན་པ་དང་། ཐུགས་དད་ཐུན་མོང་མ་ཡིན་པ་ཡོད་པའི་དབང་གིས། གློ་བུར་དུ་ཐུགས་དྲན་སད་པ་ལྟ་བུས་སྤྲུལ་པའི་སྐུ་དམག་འཁྲུག་གི་ནང་དུ་སྐུ་ལ་ཉེས་སྐྱོན་སོགས་འབྱུང་དོགས་ཀྱི་ཐུགས་ངལ་ཆེན་པོ་འཁྲུངས་ཏེ། དེ་མ་ཐག་དམག་དཔོན་གཉིས་ལ། བདག་གི་སློབ་དཔོན་ལྕང་སྐྱ་གོ་ཤྲི་ཆེན་པོ་གི་སྤྲུལ་སྐུ་དེ་ཕྱོགས་སུ་བཞུགས་སྐུ་ལ་ཉམས་ཉེས་ཅུང་ཟད་ཀྱང་མེད་པར་གསེར་གྱི་རྒྱལ་ཁབ་ཆེན་པོར་མྱུར་དུ་གདན་འདྲེན་པར་གྱིས་གསུང་བའི་བཀའ་གི་གསེར་ཡིག་པེ་ཅིན་ནས་ཟི་ལིང་གི་བར་དུ་ཞག་མ་ལྔ་གིས་སླེབས་པས་ཤིན་ཏུ་མགྱོགས་པ་ཕེབས་ཞེས་བྲིས་ཡོད། རྣམ་པ་ཚོས་ད་ལྟ་ཉན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བསོད་ནམས་ཚེ་རིང་གིས་གཙོ་སྐྱོང་གནང་བཞིན་པའི་ཁ་བ་ཅན་ཞེས་པའི་ལེ་ཚན་དེ་ཡིན། གཞུག་ནས་རྣམ་པ་ཚོས་མུ་མཐུད་དུ་ལེ་ཚན་འདིར་ཉན་རོགས་གནང་། མན་ཇུ་གོང་མ་གི་བཀའ་ཟི་ལིང་ལ་འབྱོར་མ་ཐག་ཏུ། གོང་མའི་དམག་དཔོན་གཉིས་ཀྱིས་དམག་མི་རྣམས་ལ་ལོ་15་ལོན་པ་མན་ཆད་གསོད་མི་ཆོག་པ་དང་། དེ་དག་བཟུང་ནས་དམག་དཔོན་གཉིས་ལ་རྩིས་སྤྲོད་དགོས་ཞེས་བཤད་པ་ལ་བརྟེན་ནས། གསེར་ཁོག་དང་དགོན་ལུང་གི་ཕྱོགས་ཀྱི་བུ་ཆུང་མང་བོ་ཞིག་སྲོག་གི་ཉེན་ཁ་ལས་ཐར་བར་གྱུར་ཞིང་། ལྕང་སྐྱ་སྤྲུལ་སྐུ་རིན་པོ་ཆེས་དམག་དཔོན་གཉིས་ལ་རྩིས་མི་སྤྲོད་ན། དགོན་པ་དང་སྡེ་བ་རྩ་མེད་དུ་གཏོང་རྒྱུ་ཡིན་ཚུལ་དྲིལ་བསྒྲགས་བྱས་པས། ཕྱོགས་དེའི་སེར་སྐྱ་ཐམས་ཅད་ཅི་བྱ་གཏོལ་བྲལ་དུ་གྱུར་བ་རེད་ཟེར། སྐབས་དེའི་གནས་སྟངས་ཀྱི་སྐོར་ལ་ཐུའུ་བཀྭན་ཆོས་ཀྱི་ཉི་མ་མཆོག་གིས་ལྕང་སྐྱ་རོལ་པའི་རྡོ་རྗེ་གི་རྣམ་ཐར་གྱི་ནང་དུ་འདི་ལྟར་བྲིས་ཡོད། སྐབས་དེར་སྤྲུལ་སྐུའི་མཉམ་དུ་ཡོད་པའི་ལྕང་སྐྱ་བླ་བྲང་གི་ཕྱག་མཛོད་བ་ཡན་ནང་སོ་ཟེར་བ་ཞིག་ཡོད་པ་དེས། ད་ནི་སྤྲུལ་སྐུ་རང་དབང་མེད་པར་དམག་སྒར་གྱི་ནང་དུ་གསོད་སར་འགྲོ་དགོས་པ་ཡིན་ཞེས། དང་བླངས་ཀྱིས་སྤྲུལ་སྐུ་གི་ཕྱག་གཡོག་ཏུ་འགྲོ་མཁན་མ་བྱུང་ན་ཚེགས་རྒྱག་པ་དཀའ། ང་རང་ནི་ལོ་ཡང་རྒས་པས་བླ་མ་གོང་མའི་རྟེན་གསུམ་དང་ཕྱག་རྫས་ཕྲན་བུ་ཡོད་པ་འདི་རྣམས་སྲུང་ནས་འདུག་པ་ལས། སྤྲུལ་སྐུའི་རྗེས་ལ་འགྲོ་རྒྱུ་མིན་ནོ་ཞེས་བཤད། དེ་ལ་ཨ་རྩེ་ཆོས་རྗེ་ཞེས་པ་དེས། ངེད་རང་སྤྲུལ་སྐུ་དགུང་ལོ་4འི་དུས་ནས་ད་ལྟའི་བར་འབྲལ་མེད་དུ་ཕྱག་གཡོག་བགྱིས་པ་ཡིན། ད་ཆ་གནད་འགག་ལ་ཐུག་དུས་བློས་གཏོང་མི་ཕོད་པས་འཆི་ན་མཉམ་འཆི་དང་གསོན་ན་མཉམ་གསོན་མིན་པ་མེད་ཟེར། དེ་བཞིན་དུ་གཞུང་བཟང་སྙིང་སྟོབས་ཆེ་བའི་གྲྭ་བ་དགུ་ཙམ་གྱིས་ཕྱག་གཡོག་ཏུ་འགྲོ་བ་ཁས་བླངས། དཔོན་གཡོག་11་པོ་རིམ་གྱིས་རྒྱ་གི་དམག་སྒར་ཡོད་སར་འབྱོར་བ་ན། གྲྭ་བ་དགུ་བོ་ནང་དུ་མ་བཏང་བར་ཨ་རྩེ་ཆོས་རྗེ་གཅིག་པུ་སྤྲུལ་སྐུ་རིན་པོ་ཆེ་དང་མཉམ་དུ་ཉན་གང་ཡོ་ཅང་ཅུན་གྱི་དྲུང་དུ་ཁྲིད་པས། ཅང་ཅུན་གྱིས་སྐད་ཀྱི་ང་རོ་ཆེན་པོས། སྤྲུལ་སྐུ་ཁྱོད་ལྕང་སྐྱ་ཧོ་ཐོག་ཐུ་གི་སྐུ་སྐྱེ་ཡིན་ནམ་ཟེར་བ་ལ། སྤྲུལ་སྐུ་རིན་པོ་ཆེ་གིས། ལྷ་དང་བླ་མ་ཚད་ལྡན་རྣམས་ཀྱིས་བླ་མ་དེའི་སྐྱེ་བ་ཡིན་གསུངས་པས་དེའི་གོ་སར་བསྡད་པ་ཡིན་ཅེས་གསུངས་པ་ལ། འོ་ན་ཁྱེད་རང་གི་སྐྱེ་བ་སྔོན་མ་དེ་ལ། གོང་མ་ཆེན་པོས་སྤྱན་བསྐྱངས་བདག་རྐྱེན་ཚད་མེད་གནང་བ་ཡིན་པ་ལ། ཁྱོད་རང་ད་ཆ་གོང་མ་ཆེན་པོར་ངོ་ལོག་པའི་རྒྱུ་མཚན་ཅི་ཡིན་ཟེར། དེ་ལ་སྤྲུལ་སྐུ་རིན་པོ་ཆེས། ངེད་རང་བྱིས་པ་ལོ་8་ཞིག་ལ། རྒྱལ་པོ་ཆེན་པོ་ལ་ངོ་ལོག་པའི་བཤད་གཞི་མི་སེམས་ཡོད་སུ་ཞིག་གིས་བཤད་ཅེས་གསུངས་པས། ཁྱོད་ངོ་ལོག་པ་མིན་ན་རང་གནས་སུ་མི་སྡོད་པར་ ནགས་ཁྲོད་དབེན་པ་བགྲོད་དཀའ་བའི་གནས་སུ་འགྲོ་བ་ཅི་ཡིན་ཟེར་བ་ལ། སྲོག་ལ་མི་གཅེས་མཁན་སུ་ཡང་མེད་པས་མི་གསོད་མཁན་གྱི་དམག་དཔུང་ཆེན་པོ་ཡོང་གི་འདུག་ཟེར་བས་སྐྲག་ནས་བྲོས་པ་ཡིན་ཞེས་གསུངས་ཏེ་མཐར་ཟི་ལིང་ལ་བསྐྱལ་བ་རེད། ཟི་ལིང་ལ་མ་ཐོན་བར་དུ་ཁོང་རྣམས་ལ་ལམ་ནས་དམག་མི་ངན་པ་ཁ་ཤས་ཀྱི་བརྙས་བཅོས་ལ་བརྟེན་ནས་བཞོན་རྟ་དང་ཟ་མ་བཅས་ཀྱི་དཀའ་ངལ་བྱུང་ཡོད་པ་མ་ཟད། ད་དུང་གོང་མ་ཡུང་ཀྲིན་གྱིས་ཁོང་ཉིད་རྒྱལ་ས་པེ་ཅིན་དུ་གདན་འདྲེན་ཞུ་དགོས་པའི་བཀའ་ཡིག་ཕུལ་ཡོད་པའང་ཤེས་མེད་པས། དེ་རིང་སྐྱོན་མ་བྱུང་ཡང་སང་ཉིན་ཅི་འདྲ་ཞིག་ཡོང་ངམ་སྙམ་པའི་དངངས་སྐྲག་དང་སེམས་ཁྲལ་ཆེན་པོ་བྱུང་ཡོད་རུང་། ཟི་ལིང་ལ་འབྱོར་བའི་རྗེས་སུ་བཞུགས་གནས་ཀྱི་ཁང་བ་སོགས་གང་ཅིའི་ཐད་ནས་གྲ་སྒྲིག་གཟབ་རྒྱས་བྱས་ཡོད་པ་མ་ཟད། གོང་མ་གི་བཀའ་བཟང་བོ་གི་གསེར་ཡིག་བསྒྲགས་ཏེ་གདན་འདྲེན་ཞུས་ཡོད་པ་ལྟར་པེ་ཅིན་གྱི་ཕྱོགས་སུ་ཆིབས་བསྒྱུར་བསྐྱངས་ཡོད་པ་རེད། དེ་རིང་དུས་ཚོད་ཀྱི་དབང་གིས་ལེ་ཚན་གཏོང་མཚམས་འདི་ནས་འཇོག་རྒྱུ་ཡིན། གཟའ་འཁོར་རྗེས་མའི་ད་ལྟའི་དུས་ཚོད་འདིར་རྣམ་པ་ཚོས་སླར་ཡང་མུ་མཐུད་ནས་ལེ་ཚན་འདིར་ཉན་རོགས་ཞུ། ལེ་ཚན་འདི་གོ་སྒྲིག་དང་རྒྱང་བསྒྲགས་བྱེད་མཁན་བསོད་ནམས་ཚེ་རིང་ཡིན། ད་བདེ་མོ། རྒྱ་གར་བྱང་ཤར་འབྲས་ལྗོངས་མངའ་སྡེ་གི་སྒང་ཐོག་ལ་རྟེན་གཞི་བྱས་པའི་རྣམ་རྒྱལ་བོད་ཀྱི་ཤེས་རིག་ཞིབ་འཇུག་ཁང་གི་གོ་སྒྲིག་འོག་ཏུ། ཚན་རིག་དང་ནང་པའི་ལྟ་གྲུབ་ཀྱི་བར་གྱི་འབྲེལ་བ་གི་རྒྱལ་སྤྱིའི་ལྷན་ཚོགས་ཀྱི་ཉིན་གཉིས་པ་ལ། ཚན་རིག་གི་རྡུལ་ཚུལ་རིག་པ་དང་དབུ་མའི་ལྟ་བའི་བར་གྱི་འབྲེལ་བ་གི་བརྗོད་གཞི་གི་ཐོག་ལ་བགྲོ་གླེང་གནང་ཡོད་གི། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དམ་པ་དེ་གི་ཚ་མོ་ཉི་མ་ལྷ་མོ་ལགས་ཀྱིས་ཨོ་གླིང་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་ཆུང་གི་ཉན་ཞིབ་ཚོགས་འདུ་གི་ཐོག་གཏམ་བཤད་བྱས་ཡོད་གི། ཨ་མི་རི་ཀའི་སྲིད་འཛིན་ཁྲུ་རམ་ཕི་ཡིས་བྱང་ཀོ་རི་ཡ་གི་དབུ་ཁྲིད་ཁེམ་ཇོང་ཨུན་ལ་ཐུག་འདོད་ཡོད་པའི་སྐོར་གསུངས་ཡོད་གི། རྒྱ་ནག་གི་བཙོན་དུ་ཡོད་པའི་ཐེ་ཝན་དམངས་གཙོ་དོན་གཉེར་བ་ལ། རྒྱ་ནག་གཞུང་གིས་འབྲེལ་གཏུག་གི་ཐོབ་ཐང་སྤྲོད་གི་མེད་ཅེས་ཁོང་གི་བཟའ་ཟླ་གིས་གསུངས་ཡོད་གི། འབར་མ་གི་དབུ་ཁྲིད་ལྕམ་ཨང་སང་སུའུ་ཅི་ལ་རྒྱབ་སྐྱོར་མཐའ་གཅིག་ཏུ་བྱེད་མཁན། ཝུན་མི་ཡིན་ཁྲི་ཟེར་བ་ཁོང་འབར་མ་གི་སྲིད་འཛིན་དུ་འོས་འདེམས་བྱས་ཡོད་གི། རོའི་ཊར་གི་གསར་འགོད་པ་གཉིས་ཀྱི་ཁྲིམས་རྩོད་པ་གིས་འབར་མའི་གི་ཁྲིམས་ཁང་ཟིག་གིས་གྱོད་དོན་དེ་རྩིས་མེད་གཏོང་རོགས་ཟེར་འབོད་སྐུལ་བྱས་ཡོད་གི། གསན་མཁན་རྣམ་པ་ཚོ། དེ་རིང་གི་ལས་རིམ་བཀོད་སྒྲིག་པ་སྟག་ལྷ་རྒྱལ་དང་རྩོམ་སྒྲིག་འགན་འཛིན་སྦན་པ་སྟོབས་རྒྱལ། འཕྲིན་གཏོང་ལས་རོགས་ཁོ་རུས་ཡིན། ཨ་མེ་རི་ཁའི་རྒྱལ་ས་ཝ་ཤིང་ཊོན་ལ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་གི་སྐད་ཀྱི་ལས་རིམ་ཡོངས་རྫོགས་རྒྱང་སྲིང་བྱས་ཟིན་པ་ཡིན། རླུང་འཕྲིན་ལས་རིམ་ཁག་བོད་ནང་ཞོགས་པའི་དུས་ཚོད་6:30ནས་7་དང་། 9ནས་9:30། ཡང་དགོང་མོ་གི་ལས་རིམ་ཁག་9:30ནས་12བར་རྒྱང་སྲིང་བྱ་གི་ཡོད་པས་རྣམ་པ་ཚོས་དུས་ལྟར་གསན་པར་བཀའ་དྲིན་ཆེ་ཞུ་གི་ཡོད། RFA, Channel 4.